འབའ་སྲས་བཀའ་བརྒྱུད་པ་ཟེར་ནས་རྗེ་རིན་པོ་ཆེ་གི་སློབ་མ་ཅིག་ཡོད་རེད་བ། འོ་དེ་གི་དེ་ནི་རྗེ་རིན་པོ་ཆེ་བཀའ་བརྒྱུད་པ་རེད་ཟེར་ནས་ལབ་མི་དགོས་ཡ་དེ་ཁོ་རང་གི་འདིར་བལྟས་ནས་སྒྲུབ་རེད། བཀའ་བརྒྱུད་པ་ཚོས་ཧ་གོ་མ་རེད་ཟེར། ཕྱིས་སུ་བཀའ་བརྒྱུད་པ་ཁ་ཤས་རྗེ་རིན་པོ་ཆེ་ལ་དགག་པ་རྒྱག་ཡིན་ན་དོན་དག་ཁྱོན་ནས་ཧ་གོ་བ་མ་རེད་ཟེར། ག་རེ་རེད་ཟེར་ན། རྗེ་རིན་པོ་ཆེ་གིས་བཀའ་བརྒྱུད་དེ་རྣམ་པར་དག་པ་བསྒྲུབས་ཡོད་རེད་གསུངས་རེད། ག་རེ་ཟེར་ན་མར་པ་ཡབ་སྲས་ཀྱི་མན་ངག་འདི་ཚོ། བོད་ལ་འདི་ཚོ་ལ་ཁུངས་ཡོད་མ་རེད་ཟེར་མཁན་མང་པོ་འདུག་བ། འདི་བདག་ཉིད་ཆེན་པོ་གང་ག་ཁུངས་ལྡན་སྒྲུབ་དགོས་རེད། འཕགས་པ་ཡབ་སྲས་དེ་གཞུང་ལ་བསྟུན། མང་ཆེ་བ་འདི་ཁུངས་དང་ལྡན་པ་རེད་གསུངས་ཡོད་རེད་བ། རིམ་ལྔ་གསལ་སྒྲོན་དེ་ཡང་གཙོ་བོ་མང་ཆེ་བ་འདི་ཡོད། རིམ་ལྔ་སོ་སོ་རིམ་པ་ལྔ་རེ་རེ་ཚར་སོང་ན་དེའི་མན་ངག་ལ་བརྡར་ཤ་རེ་རེ་གཅོད་རེད། དེ་ཚོ་རྣམ་པར་དག་པ་རེད་འདུག་མི་འདུག་དཔྱད་བསྡུར་རེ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 ་བྱེད། རིམ་ལྔ་ལྔ་ཀ་ལ་བ་དེ། དེ་བྱེད་དུས་བཀའ་བརྒྱུད་ཀྱི་གཞུང་དེ་རྣམ་པར་དག་པ་སྒྲུབ་ཡོད་རེད། དེ་ཧ་གོ་གི་ཡོད་མ་རེད་ཟེར། འོ་དེ་ནས་གསུངས་ཡོད་རེད་ཟེར། དེ་ལྟར་དེ་ངོ་མ་རེད་དེ་རེད་བ། དེ་དང་། ཡིན་ཡིན་ཡིན་ད་ཕལ་ཆེར་འདི་འདྲ་ཡིན་ཡིན་པ་རེད། ག་རེ་ཟེར་ན། ད་ཕྱིས་སུ་ག་རེ་ཡིན་ན་མི་ཤེས་མ་གཏོགས་སྔ་མ་ཡིན་ན། ད་རྗེ་རིན་པོ་ཆེ་གི་ང་འདི་ཚོ་ས་སྐྱའི་གོང་མ་གནང་བ་དང་། བཀའ་བརྒྱུད་གོང་མ་མར་མི་ཡབ་སྲས་ད་དེ་ཚོ་ནི་ཇི་མ་ཇི་བཞིན་ཡིན་པ་རེད་ད། ཇི་མ་ཇི་བཞིན། ཕྱིས་ཀྱི་དེ་ནས་ལ་སོགས་ས་ཁག་དེ་ཚོ་དང་མཐུན་མ་མཐུན་ཅི་རིགས་ཡོང་གི་རེད་བ། དེ་ཡོང་གི་རེད་མ་གཏོགས་སྔ་མ་ད་ཇི་མ་ཇི་བཞིན་རེད་དེ་ཡོད་ད། ཨོ་ཐུག་ཐུག་ས་རེད་དེ་བ་ད། ད་དེ་ཚོ་ཅིག་བྱས་ན་དེ་ག་རེད་དེ་ནི།